འདི་ལོ་སྤྱི་ཟླ་2པའི་ཚེས་པ་1ནས་ཚེས་པ་9བར་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཚོགས་གནང་གི་ཡོད་པ་རེད། དེའི་སྔོན་ལ་སྤྱི་ཟླ་དང་པོའི་ཚེས་པ་28ནས་30བར་དུ་སྔོན་འགྲོའི་གསུང་ཆོས་ཚོགས་གནང་གི་འདུག་ད་རིང་ང་ཚོས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཚོགས་སྟངས་དང་ད་ག་ནང་བཞིན་རྒྱབ་ལྗོངས་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་ཆེད་དུ་དེ་ལ་ནི་གདན་ས་རུམ་བཏེག་བཤད་གྲྭའི་སློབ་སྤྱི་དང་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྤྱི་ཁྱབ་ཆོས་ཁྲིམས་པ་མཁན་པོ་སྐལ་བཟང་ཉི་མ་ལགས་གདན་འདྲེན་ཞུས་ཡོད། མཁན་པོ་སྐལ་བཟང་ཉི་མ་ལགས་ད་སྐུ་ཁམས་བཟང་ཞུ་ཡ་དང་། ད་རིང་ང་ཚོས་ད་དྲི་བ་དང་པོ་ཞུ་ཡ་འདི་ད་ད་ལྟ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཞུ་ཡ་ཞུ་ཡ་རེད་བ་ལ། འདི་ཡི་ངོ་སྤྲོད་ད་ཅིག་བྱུང་རིམ་ག་འདྲ་ཡིན་མིན་ཅིག་དང་ནི་འདི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། སྤྱིར་བཏང་བཀའ་བརྒྱུད་སྨོན་ལམ་ཟེར་ཡ་དེ་སྔོན་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་དུ་བ་ལ་ཨ་ནི་སྒར་ཆེན་སྨོན་ལམ་ཆེན་མོ་ཟེར་ཡ་དང་སྒར་ཆེན་ལོ་གསར་ཟེར་ཡ་ད་དེ་འདྲའི་གི་གྲ་རྒྱས་པོ་ཞེ་པོ་ཅིག་ཡོད་ས་རེད། ཨ་ནི་དེ་དུས་རིམ་གྱི་འཕོ་འགྱུར་ཁྲོད་ནས་ད་ཉམས་སོང་སྟེ་ཕྱིས་སུ་ད་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་ཐོག་མར་དབུ་བཙུགས་མཁན་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མ་དང་སྐྱབས་རྗེ་འབོ་དཀར་རིན་པོ་ཆེ་རྣམ་པ་གཉིས་ཀྱིས་བཟང་སྤྱོད་འབུམ་ཚོགས་དེ་གནས་མཆོག་རྡོ་རྗེ་གདན་ལ་ཚོགས་ནས་ལོ་མང་པོ་ཅིག་ལ་གང་ཟེར་དགོས་རེད། ཅིག་གྲྭ་བ་ཉུང་ཤས་ཅིག་གིས་ཚོགས། ཨ་ནི་ཕྱིས་སུ་1997ལོ་ལ་ཨ་ནི་བཀའ་བརྒྱུད་པའི་དགོན་པ་ཐམས་ཅད་མཉམ་འཛོམས་བྱས་ནས་འདུག་སེ་ཚོགས་བསྡད་ཡ་གཅིག་དང་། ཨ་ནི་ཕྱིས་སུ་ད་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་ལ་ཕེབས་ནས་བཀའ་བརྒྱུད་སྨོན་ལམ་ཡར་རྒྱས་སོང་བ་དང་། དམིགས་བསལ་དུ་2004ལོ་ལ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་དགོངས་པ་རྫོགས། ཨ་ནི་དེའི་སྐབས་ལ་བཀའ་བརྒྱུད་སྨོན་ལམ་གྱི་ལས་འགན་ཆ་ཚང་དེ་རྒྱལ་དབང་མཆོག་གི་འགན་འདྲ་བོ་བབས་ཡོང་དུས། དེ་ནི་སྨོན་ལམ་དེ་གི་འདོན་པ་འདོན་སྟངས་དང་ད་ཅིག་སྤྱོད་ལམ་མང་པོ་ཅིག་ལེགས་བཅོས་བཏང་ནས་ད་དེ་འདྲའི་ཅིག་བྱུང་རིམ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་སྨོན་ལམ་གྱི་ད་སྨོན་ལམ་ཚོགས་སྟངས་བྱེད་རོགས་འདི་ག་འདྲས་ཚོགས་གནང་གི་ཡོད་རེད། ད་ནང་བཞིན་འདི་ནང་གསེས་ཀྱི་ལས་རིམ་ཁག་ག་འདྲས་ཡིན་ན། བཀའ་བརྒྱུད་སྨོན་ལམ་དེ་ད་ལྟ་གོང་དུ་ཞུས་པ་ལྟར་དུ་རྒྱལ་དབང་མཆོག་གིས་དགེ་འདུན་པ་ན་བཟའ་དེ་ཚོ་ཡང་ཚོན་མདོག་དེ་ཅིག་སྔོན་སྟོན་པ་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བའི་སྐབས་སུ་གསུང་བ་གཞིར་བཟུང་གི་ཅིག་ན་བཟའ་ཚོན་མདོག་དེ་ཚོ་མར་གཏན་འབེབས་གནང་ཡ་དང་། ཨ་ནི་དགེ་འདུན་པ་དང་མི་མང་ཚང་མ་གིས་ཞོགས་པ་སྔ་མོ་ནས་ཅིག་ཐེག་ཆེན་གསོ་སྦྱོང་ལེན་ནས་ནི་ཉིན་གུང་རྗེས་སུ་དགོང་ཇ་བཟོ་ཡ། ཨ་ནི་ད་སྨོན་ལམ་གྱི་སྐབས་ལ་ད་ཅིག་གཙོ་བོ་སྟོན་པ་ཐུགས་རྗེ་ཅན་གྱི་ཞལ་ནས་གསུངས་པའི་གི་ཨ་ནི་བཀའ་དང་། ཨ་ནི་དེ་ག་ནང་བཞིན་གྱི་རྗེས་འཇུག་མཁས་པ་རྣམས་ཀྱིས་གསུངས་བཞག་པའི་སྨོན་ལམ། དེ་ནས་ད་ཅིག་བཀའ་བརྒྱུད་པ་གི་བླ་མ་རྣམས་ཀྱི་གསུང་དང་། དེ་ནས་དམིགས་བསལ་དུ་རྒྱལ་དབང་མཆོག་ནས་བསྟན་པ་སྤྱི་ལ་དགོངས་པ་བཞེས་ནས་ཅིག་རྗེ་ཙོང་ཁ་པ་གི་ལམ་རིམ་སྨོན་ལམ་ཟེར་ཡ་འདྲ་བོ་དང་། ཨ་ནི་དེ་ག་ནང་བཞིན་གྱི་རྙིང་མའི་གི་ད་ཅིག་ག་རེ་ཟེར་དགོས་རེད་གོ། ད་ལྟ་འཇིགས་མེད་གླིང་པའི་གི་སྨོན་ལམ། དེ་ག་ནང་བཞིན་གྱི་ས་སྐྱ་གི་ད་ཅིག་སྨོན་ལམ། དེ་བཞིན་གྱི་ད་ཆོས་བརྒྱུད་ཚང་མ་གི་སྨོན་ལམ་ཡོད་པ་བཅས། བཀའ་བརྒྱུད་པའི་ནང་ལོགས་ནས་ཆེ་བཞི་ཆུང་བརྒྱད་ལ་སོགས་པ་མང་པོ་ཅིག་གི་སྨོན་ལམ་མཉམ་དུ་ཡོད་པ་བཅས། དེ་མིང་དེ་བཀའ་བརྒྱུད་སྨོན་ལམ་འདྲ་བོ་རེད་དེ། དོན་དག་ལ་རིས་མེད་སྨོན་ལམ་འདྲ་བོ་བཅས། གང་ཟེར་དུས་ཞབས་བརྟན་དེ་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་དབུ་ཁྲིད་བླ་ཆེན་ཚོ་གི་ཞབས་བརྟན་དེ་འདྲས་འདོན་དེ་འདྲས་བྱས་བསྡད་ཡོད་རེད། ཨ་ལས་ལགས་སེ། ད་ད་ལྟ་ངས་བཀའ་འདྲི་ད་རང་ཞིག་ཞུ་དགོས་བསམ་སོང་། ལགས་སོ། སྨོན་ལམ་སྐབས་ཀྱི་ད་བསྒྲུབ་བྱ་ཅིག་ཡོད་རེད་བ་ལ། རེད་རེད། ད་དེ་ད་བསྒྲུབ་བྱ་སྒང་ལ་ཡང་རྒྱས་པ་དེ་འདྲས་གསུང་ཡ་ཡོད་ན། ད་ད་ལྟ་རིས་མེད་ཀྱི་སྨོན་ལམ་ཡིན་པ་གསུངས་སོང་བ་ལ། ལགས་སོ། ད་བཀའ་བརྒྱུད་ཆེ་བ་བཞི་དང་ཆུང་བ་བརྒྱད་ལ་སོགས་པ། ད་ད་ལྟ་གཞན་པ་བསྒྲུབ་བྱ་དེ་འདྲས་ཡོད་རེད་པས། སྨོན་ལམ་ཚོགས་པའི་སྐབས་ལ། ད་དེ་ནས་སྨོན་ལམ་གྱི་གཞུང་གཙོ་བོ་དེ་ད་ཅིག་སངས་རྒྱས་ཀྱི་གསུང་བཟང་སྤྱོད་སྨོན་ལམ། ཨ་ནི་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནས་དེའི་ནང་ལ་སྨོན་ལམ་ནང་ལ་དམིགས་བསལ་གྱི་ལས་རིམ་འདྲ་བོ་དེ་ལ་བསོད་སྙོམས་འབུལ་བཞེས་ཟེར་ན། འཕགས་པ་གནས་བརྟན་16གི་དེ་ནས་ཞལ་འབག་དང་སྟོན་པ་འཁོར་དང་བཅས་པ་ཕེབས་ནས། ཨ་ནི་མི་མང་གི་དེ་ལ་བསོད་སྙོམས་ཕུལ་ནས་མི་མང་གི་ཅིག་ཚོགས་བསགས་སྒྲིབ་སྦྱང་ཡོང་ཡག་གི་ཆེད་དུ་ལ་ཕྱག་ལ་ད་ལྷུང་བཟེད་དང་ཁ་ཟས་བསྣམས་ནས་དེ་འདྲའི་བསོད་སྙོམས་རྒྱུན་འབུལ་གྱི་རིམ་པ་གཅིག་ཨ་ནི་དེ་ག་ནང་བཞིན་གྱི་དམིགས་བསལ་དུ་བོད་བསྟན་སྲིད་ཀྱི་ཞབས་རིམ་ཟེར་ཡ་གཅིག་ཉི་མ་གཅིག་ལ་འཚོགས་ནས། ད་དེ་ལ་གཅིག་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་མཛད་བཞག་པའི་གི་བོད་ཡུལ་གྱི་ཆེད་དུ་ལ་བཀའ་གསུང་དང་སྨོན་ལམ་མང་པོ་བྱས་པ་དེ་དམིགས་བསལ་གསུངས་ནས། དེའི་སྐབས་སུ་རྒྱལ་དབང་མཆོག་གིས་དམིགས་བསལ་བཀའ་སློབ་གནང་ནས། ཉི་མ་གཅིག་བསྟན་སྲིད་ཀྱི་ཞབས་རིམ་ཚོགས་ཡ་དེ། ཨ་ནི་ད་ཉི་མ་གཅིག་ལ་བཀའ་འགྱུར་དག་འདོན། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དག་སྒྲོག་བྱས་ནས་དེ་མཆོད་རྟེན་ནང་ནས་ད་དགེ་འདུན་པ་དེ་ཚོ་གི་སྤོས་སྣ། ལྷག་པར་དུ་རྒྱལ་དབང་མཆོག་དང་བཀའ་བརྒྱུད་རྒྱལ་བ་ཡབ་སྲས་བླ་ཆེན་རྣམ་པ་གི་སྤོས་སྣ་སྒོ་ནས་དེ་ནས་མཆོད་རྟེན་ནང་ལ་སྐོར་ར་གཉིས་བརྒྱབ། ཨ་ནི་དེ་ཚུར་ཆོས་ར་ནང་ཡོང་ནས་བཀའ་འགྱུར་ཚར་གཅིག་ད་དགེ་འདུན་མང་པོ་རེད་བ། ཆུ་ཚོད་ཕལ་ཆེར་3་ནང་ལ་བཀའ་འགྱུར་ཚར་གཅིག་ཚར་འགྲོ་བ་རེད། ཉི་མ་གཅིག་ལ་བཀའ་འགྱུར་དག་སྒྲོག་བཟོ་ཡག་དང་། དེ་ཉི་མ་གཅིག་ལ་བླ་མ་མཆོད་པ་གི་ཚོགས་ཡག་དང་། དེ་ནས་མཇུག་ལ་ད་མར་མེ་སྨོན་ལམ་ཟེར་ཡག་ཅིག་ད་སྨོན་ལམ་དགོང་དག་འདོན་ནས་སྔོན་མ་རྒྱལ་དབང་མཆོག་བཞུགས་དུས་ད་གྲ་རྒྱས་པ་ལྟད་མོ་དང་ད་ཞུ་གི་ཡོད་རེད་ལ། འགྲེལ་བཤད་རྒྱག་དགོས་ན་རྒྱག་མི་ཐུབ་ཡག་གི་དེ་འདྲ་ཡོད་རེད། སོ་དེ་འདྲའི་འདྲ་བ་རེད། ལགས་སེ། ད་བཀའ་བརྒྱུད་སྨོན་ལམ་ཆེན་མོ་འཚོགས་པའི་སྐབས་སུ་ལོ་ལྟར་སྨོན་ལམ་ཙམ་མ་ཡིན་པར་ཟུར་དུ་ཡང་སྤྱི་ཚོགས་ཞབས་འདེགས་ཞུ་ཡས་དེ་འདྲའི་གི་ཞབས་ཞུ་སྒྲུབ་ཡས་ཀྱི་ལས་དོན་དེ་འདྲའི་མང་པོ་གནང་གནང་གི་འདུག་ད་ལགས་སོ། དེ་འདྲའི་ད་སྤྱི་ཚོགས་ཞབས་ཞུ་གི་ཨ་ནི་ལས་དོན་ག་རེ་ག་རེ་སྒྲུབ་གནང་གི་ཡོད། ད་སྔོན་མ་དེ་འདྲའི་སྤྱི་ཚོགས་ཞབས་ཞུ་དེ་ནི་ག་ཟེར་བ། མིག་གཤག་བཅོས་བྱེད་ཡག་ཨ་ནི་དབང་པོ་སྐྱོན་ཅན་དེ་འདྲའི་གི་རྐང་པ་མེད་པ་ལ་རྐང་ཚབ་སྤྲད་ཡག་དང་། ཁ་ཤས་ལ་དེ་གང་ཟེར་གོ་ད་སེ་དཀར་ཅིག་ལག་པ་བསྐོར་ཡག་ཅིག་འདུག་བ། ཨོ་དེ་འདྲའི་སྤྲད་ཡག་ཨ་ནི་དེ་ག་ནང་བཞིན་གི་ཅིག་སློབ་གྲྭ་དེ་འདྲའི་ཡང་དྭ་ཕྲུག་གི་སློབ་གྲྭ་དེ་འདྲའི་ལ་རོགས་པ་བྱེད་ཡག་ཨ་ནི་དེ་ག་ནང་བཞིན་གི་དུད་འགྲོ་གི་རིགས་ཅིག་ཁྱི་དེ་འདྲའི་ནད་པ་འདྲ་བོ། གླང་གོག་ནད་པ་འདྲ་བོ་དེ་འདྲའི་རིགས་ལ་ཅིག་སྨན་བཅོས་བཟོ་ཡག་དེ་ཡིན་དེ་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་བྱས་ནས་དེ་ཕར་དགའ་ཡག་གི་གནམ་ཐང་འཁྲིས་གཡས་གཡོན་དུ་བ་ལ་ཤིང་ནགས་འདེབས་འཛུགས་བཟོ་ཡག་དང་། དེ་ག་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་གྱི་མཚོན་ནས་ཀྱི་མཆོད་རྟེན་གྱི་གཡས་གཡོན་དུ་བ་གི་གད་སྙིགས་གཙང་མ་བཟོ་ཡག་ལ་སོགས་པ་སྤྱི་ཚོགས་ཞབས་ཞུ་མང་པོ་ཞིག་བྱས་ཡོད་རེད། ད་ད་ལྟ་སྨོན་ལམ་དང་ཚོགས་པ་དང་འབྲེལ་བྱས་དགེ་འདུན་པ་ཚོ་ལ་ཡང་གཏོར་མ་བཞེངས་སྐྲུན་གནང་ཡ་དང་། ད་ནང་བཞིན་ཡང་དབུ་མཛད་འདོན་གསུང་དེ་འདྲས་ཀྱི་སྦྱོང་བརྡར་གནང་གི་འདུག་ལ། དེ་སྐོར་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་རེད། ད་བཀའ་བརྒྱུད་སྨོན་ལམ་ལ་ད་ལས་རིམ་མང་པོ་ཅིག་ལེགས་བཅོས་ཞུ་བའི་བཏང་ཡོང་དུས་རྒྱལ་དབང་མཆོག་ནས་ད་གཙོ་བོ་འདོན་པ་འདོན་ཡག་ཟེར་ཡ་དེ་པའི་དབྱངས་ཟེར་ཡ་དེ་གལ་ཆེན་པོ་ཞིག་འདུག་བ། དབྱངས་སྙན་པོ་ཞེ་པོ་ཅིག་ཡོད་ན་མི་གི་སེམས་རང་བཞིན་གྱི་ཆོས་ལ་དད་པ་དང་སྤྲོ་བ་སྐྱེ་ཡོང་དུས། ཨ་ནི་རྒྱལ་དབང་མཆོག་ནས་དབྱངས་གསར་པ་མང་པོ་ཞིག་བརྩམས་པ་རེད། དབྱངས་གསར་པ་བརྩམས་ཡོང་དུས་ནམ་རྒྱུན་དགོན་པ་ཁག་གི་དབུ་མཛད་ཀྱིས་བཀའ་བརྒྱུད་སྨོན་ལམ་གྱི་དབུ་མཛད་བཟོ་ཐུབ་ཡ་མེད་རེད། དབྱངས་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་གསར་པ། དེ་བྱས་དུས་དེ་ནི་དམིགས་བསལ་གྱི་ཆེད་མངགས་བཀའ་བརྒྱུད་སྨོན་ལམ་གྱི་ད་ཟབ་སྦྱོང་བྱས་ནས་དབུ་མཛད་དེ་ཚོ་ལ་བཀའ་བརྒྱུད་སྨོན་ལམ་གྱི་གདངས་དབྱངས་སྦྱང་དགོས་ཡོད་རེད། དེ་བྱས་དུས་བཀའ་བརྒྱུད་སྨོན་ལམ་གྱི་དབྱངས་དེ་གཅིག་མར་འདོན་ཡོང་དུས་དངོས་གནས་དྲང་གནས་ཀྱི་གཅིག་མི་མང་པོ་གི་རང་བཞིན་གྱི་སེམས་ལ་གཅིག་མིག་ནས་མཆི་མ་འདྲེས། ལུས་ནས་བ་སྤུ་ལྡང་ནས་རང་བཞིན་གྱི་འབྱུང་འགྲོ་ཡ་དེ་འདྲའི་གཅིག་ཡོད་རེད། དེའི་ཆེད་དུ་དེ་ནི་ཁ་སང་ཞེ་ད་བཀའ་བརྒྱུད་སྨོན་ལམ་མ་ཚོགས་སྔོན་ནས་དགོན་པ་ཁག་གི་དབུ་མཛད་མང་པོ་ཅིག་བཀའ་བརྒྱུད་སྨོན་ལམ་རང་གི་དབྱངས་ཟབ་སྦྱོང་བྱས་ཡོད་གཅིག་གཉིས་པ་དེ་ད་གཙོ་བོ་མཆོད་པ་རེད་བ། མཆོད་པ་དེ་ནམ་རྒྱུན་ཡིན་ན་ང་ཚོ་གི་ཡ་གཏོར་མ་རྡོག་རྡོག་བཅག་དེ་ལ་དར་རྒྱས་རྒྱག་རྒྱུ་རེད། དེ་བྱས་དུས་བཀའ་བརྒྱུད་སྨོན་ལམ་གྱི་གཏོར་མ་དེ་ལ། དེ་ག་ཚོ་གཏོར་མ་མ་ཡིན་པ་ཅིག་མ་ཚོང་གི་ལམ་ནས་སངས་རྒྱས་ཀྱི་མཛད་པ་12་ཟེར་ཡ་འདྲ་བོ་དང་། གུ་རུ་རིན་པོ་ཆེ་གུ་རུ་མཚན་བརྒྱད་ཟེར་ཡ་འདྲ་བོ། ས་དགེ་བཀའ་རྙིང་རིས་སུ་མ་ཆད་ཀྱི་བླ་མ་དེ་འདྲས་ཀྱི་ད་སྐུ་དེ་མ་ཚད་སངས་རྒྱས་ཁྱེད་རྣམ་པ་གི་ཅིག་གཟིགས་དང་། དེ་མ་ཚོང་གི་ལམ་ནས་བཅག་ནས་ཟླ་བ་གཅིག་རིང་གང་ལ་དེ་སྦྱང་དགོས་ཡོད་རེད་ལ། དེ་བཟོ་ནས་དང་པོ་བསླབ། དང་པོ་བསླབ་བཟོ་དེ་འདྲས་ཁྲིད། དེ་ནས་བསླབ། དེ་བྱས་ཏེ་ད་ལྟ་མཆོད་དཔོན་དེ་ཚོ་གི་ད་ཟླ་བ་གཅིག་ཙམ་ལ་བཀའ་བརྒྱུད་སྨོན་ལམ་མ་ཚོགས་གོང་ནས་གཏོར་མ་བཅག་དགོས་ཡོད་རེད། དེ་འདྲས་བྱས། དེ་ནས་དམིགས་བསལ་དུ་ད་བཀའ་བརྒྱུད་སྨོན་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ད་དང་པོ་འདོན་པ་འདོན་ཡག་དེ་བོད་སྐད་ཀྱི་ལམ་ནས་གཏན་འབེབས་གནང་། དེ་རྒྱ་སྐད་དབྱིན་སྐད་ད་ཕ་རན་སི་སི་པ་ནི་ཤི་ལ་སོགས་པ་ད་ལྟ་སྐད་རིགས་ཕལ་ཆེར་12་ཐོག་ལ་སྒྲ་སྒྱུར་དང་དོན་སྒྱུར་གཉིས་ཀ་ཡོད་རེད། དེ་བྱས་དུས་ད་སང་ཉིན་བཀའ་བརྒྱུད་སྨོན་ལམ་འདོན་འོང་དུས་དོན་དག་དེ་སོ་སོའི་ཨ་མཆོག་ནང་ནས་ཉན་ཡག་ཡོད་པ་བྱས། སྒྲ་དེ་བོད་སྐད་རང་གི་ཐོག་ནས་བྱས་དུས་ད་རྒྱལ་ཁབ་སུ་འདྲ་གི་མི་གཅིག་སླེབས་ན་ཡང་བཀའ་བརྒྱུད་སྨོན་ལམ་ལ་མཉམ་ཞུགས་བཟོ་ཐུབ་ཡག་དེ་འདྲའི་གི་ད་ཁྱད་ཆོས་མང་པོ་ཡོད་རེད། ལགས་སེ། ད་སྨོན་ལམ་སྐབས་སུ་སྔ་དྲོ་རྟག་པར་རེ་བཞིན་ཨ་ནི་ཐེག་ཆེན་གསོ་སྦྱོང་ཞུ་ཡ་ཞིག་འདུག་བ་ལ། ལས་རིམ་ཚང་མའི་ནང་ཉི་མ་རྟག་པར་རེ་བཞིན། རེད། ད་འདི་ཐེག་ཆེན་གསོ་སྦྱོང་འདི་ལ་དམིགས་བསལ་གྱི་ཁྱད་ཆོས་ག་འདྲ་ཡོད་ན། ད་སྤྱིར་བཏང་ནམ་རྒྱུན་གསོ་སྦྱོང་ཟེར་ཡ་དེ་ཀྱི་རབ་བྱུང་གི་སྡེ་དགེ་སློང་དང་དགེ་ཚུལ་ལ་སོགས་པ་དེ་འདྲས་རེད་བ། ཐེག་ཆེན་གསོ་སྦྱོང་ཟེར་ཡ་དེ་ ཅིག་རབ་བྱུང་དང་ཁྱིམ་པ་ཕོ་མོ་གི་ཁྱད་པར་མེད་པ། གཙོ་བོ་བྱང་ཆུབ་སེམས་ཀྱི་ཀུན་སློང་བའི་སྒོ་ནས་ཅིག་ད་ལུས་ངག་གི་ཅིག་སྲོག་མི་གཅོད་པ་དང་རྫུན་མི་བཤད་པ་དང་ད་ཅིག་མི་ཚངས་པ་མི་སྤྱོད་པ་ལ་སོགས་པ་དང་ཅིག་ཁྲི་མཐོན་པོ་སྒང་ལ་མི་འབྱར་བ་ལ་སོགས་པ་ད་དེ་འདྲའི་གི་ལུས་ངག་གི་སྤོང་བ་མང་པོ་ཅིག་སྤངས་ནས། དེ་ཡང་དུས་ཚོད་དེ་སང་ཉིན་ནམ་མ་ཟད་བར་དུ་ལ་སང་ཉི་མ་མ་ཤར་གི་བར་དུ་ལེན་ཡག་དང་། ཨ་ནི་ཐེག་ཆེན་གསོ་སྦྱོང་དེ་ལེན་ཚར་དུས། མར་དེ་འདྲ་རིགས་ཟ་མི་ཆོག་པ། སྤྱིར་བཏང་བཀའ་བརྒྱུད་སྨོན་ལམ་མར་རྩ་ནས་དྲང་ཆོག་གི་མ་རེད། དེ་བྱེད་དུས་དེ་ནི་དེ་རིང་ཉིན་གུང་ཞལ་ལག་མཆོད་ཚར་ནས་སང་ཉིན་ནམ་མ་ཟད་བར་དུ་ལ་ཞལ་ལག་མཆོད་ཆོག་གི་ཡོད་མ་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ཅིག་དགེ་འདུན་པ་ཙམ་མ་ཡིན་པར་མི་མང་ཚོ་བཀའ་བརྒྱུད་སྨོན་ལམ་སླེབས་འོང་དུས། ཨ་ནི་རྒྱལ་དབང་མཆོག་གིས་དེའི་རིང་ལ་ཁྱེད་རང་ཚོ་དམིགས་བསལ་གྱི་སྡོམ་པ་བླངས་དེ་འདྲ་བྱས་བཞག་པ་ཡིན་ཙང་། ད་ཅིག་ང་ཚོས་ནམ་རྒྱུན་རབ་བྱུང་ངུར་སྨྲིག་གི་སྡེ་དང་ལྕང་ལོ་གོས་དཀར་ཅན་གྱི་སྡེ་ཟེར་བ་ནང་བཞིན། དེ་ནི་མི་མང་དེ་ཚོ་ཡང་ཚང་མ་གོས་ལོག་དཀར་པོ་གོན་ནས་དེ་སྡོམ་པ་ལེན། ཨ་ནི་དེ་འདྲ་བྱས་ཡོད་རེད། ཉེ་ཆར་ཕྱི་ཟླ་12པའི་ཚེས་པ་28ནས་བྱས་ནས་ད་ཁ་སང་ཕྱི་ཟླ་2པའི་དང་པོའི་ཚེས་པ་24བར་དུ་བཀའ་བརྒྱུད་པའི་དགུན་ཆོས་ཚོགས་གནང་འདུག་ལ། ལགས་སོ། ད་ལན་དགུན་ཆོས་དེ་གི་བརྗོད་གཞི་ག་རེ་ཡིན་ན་འདི་ག་འདྲས་བྱུང་། ད་རེས་དེ་ད་བཀའ་བརྒྱུད་དགུན་ཆོས་ཐེངས་22པ་རེད་ལ། དེ་ནི་བཀའ་བརྒྱུད་དགུན་ཆོས་དེ་དང་མར་བཙུགས་མཁན་དེ་ད་བལ་ཡུལ་ལ་ཡོད་པའི་གི་ཆོས་རྗེ་བླ་མ་ཕུན་ཚོགས་རིན་པོ་ཆེ་ཞུ་མཁན་གྱི་ཁོང་གིས་ཐོག་མར་བཙུགས་དུས་བཤད་གྲྭ་མང་པོ་ཞེ་དྲག་ཡོད་མ་རེད། ཨ་ནི་ཕྱིས་སུ་རིམ་གྱིས་མང་པོ་ཡོང་ནས་ད་དེ་རྒྱལ་དབང་མཆོག་རྒྱ་གར་ལ་ཕེབས་ནས་དེ་ནི་བཀའ་བརྒྱུད་སྨོན་ལམ་དགུན་ཆོས་དེ་ལ་ད་ལེགས་བཅོས་ཞེ་པོ་ཅིག་བཏང་། ལེགས་བཅོས་གང་བཏང་ནས་ཟེར་དུས། ད་དེ་ཤེས་ཡོན་གྱི་སྡེ་ཟེར་ཡ་དེ་ཅིག་ཡར་རྒྱས་ཡོང་ཡ་ལ་ཐབས་ལམ་དམིགས་བསལ་གྱི་མེད་ན་དེ་ག་ཙམ་གྱི་ཅིག་ཆོ་ག་ཕྱག་ལེན་ནང་བཞིན་ཅིག་རེད་མི་འདུག་དེ་འདྲས་ཡིན་དུས་ཐབས་ལམ་ག་རེ་བྱས་ཡོད་རེད་ཟེར་ན་ད། རྙིང་མ། ས་སྐྱ། དགེ་ལུགས། བཀའ་བརྒྱུད་ནང་ནས་འབྲུག་པ་དང་འབྲི་གུང་སྟེ་ཆོས་སྡེ་ཁག་ལྔ་ནས་མཁན་པོ་དགེ་བཤེས་དེ་ཚོ་གདན་འདྲེན་བྱས། གདན་འདྲེན་ཞུས་ནས་ཁོང་རྣམ་པ་དཔང་པོ་ལྔ་ཡར་བཞུགས་ནས་དེ་ནས་བཤད་གྲྭ་ཁག་ད་རྟགས་གསལ་བཏང་ནས་དེ་ནས་དམ་བཅའ་ལ་ཨང་གྲངས། དེ་ནས་རྟགས་གསལ་ལ་ཨང་གྲངས་སྤྲད་ནས་བརྒྱ་ཆ་སྤྲད་ནས་སང་ཉིན་ཨང་དང་པོ་དེ་ཚོ་ལ་རྔན་པ་ཡང་འབུམ་ནས་འབུམ་སྤྲད་ཡ་ཡོད་པ་དེ་འདྲ་རེད། དེ་འདྲས་བྱས་དུས་ད་རེས་ཀྱི་ད་བཀའ་བརྒྱུད་དགུན་ཆོས་ཐེངས་22པ་དེ་ལ་དགེ་ལྡན་གྱི་ཕྱོགས་ནས་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་གཅིག་དང་རྙིང་མའི་ཕྱོགས་ནས་རྣམ་གྲོལ་གླིང་ནས་མཁན་པོ་གཅིག་ས་སྐྱ་གི་ཕྱོགས་ནས་རྫོང་སར་བཤད་གྲྭ་མཁན་པོ་གཅིག་དེ་ནས་འབྲི་གུང་གི་ཕྱོགས་ནས་ད་ཁོང་ཚོའི་འབྲི་གུང་བྱང་ཆུབ་གླིང་ནས་རྒན་ལགས་གཅིག་དེ་ནས་འབྲུག་པ་བཀའ་བརྒྱུད་ཕྱོགས་ནས་འབྲུག་ནས་ཁོང་ཚོ་མཁན་པོ་གཅིག་བཅས་ཁོང་ཚོ་ལྔ། དེ་ནས་གཙོ་བོ་ད་རེས་ཀྱི་གཙོ་གཞུང་གཙོ་བོ་དེ་ད་འཛིན་གྲྭ་འོག་མ་དེ་ཚོའི་སྐད་ཅིག་བསྡུས་གྲྭ་དང་རྟགས་རིགས་དེ་རྩེ་གི་ཡོད་རེད། ད་གཙོ་བོ་ད་རེས་འགྲན་རྩོད་དེ་ཁག་གཉིས་བྱས་འདུག་དབུ་མ་གི་འགྲན་རྩོད་དང་ཚད་མ་གི་འགྲན་རྩོད་བྱས་ནས་ནི་མདང་དགོང་ད་ང་ཚོའི་ཨང་དང་པོ་དང་གཉིས་པ་ལ་སོགས་པའི་གི་རང་རིམ་པ་དེ་མར་གསལ་བསྒྲགས་བྱས་ཚར་བ་རེད། ནི་དོ་དགོང་དགོང་དག་ལ་དམ་བཅའ་ཆེན་མོ། མཚན་ཕུད་དམ་བཅའ་རེད། ལགས་སེ། ལགས་སེ། མཁན་པོ་སྐལ་བཟང་ལགས། ད་རིང་ང་ཚོས་བཅར་འདྲི་ཞུ་ཡ་ད་ག་རང་ཡིན། ང་ཚོ་ལ་དུས་ཚོད་འདི་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།